ལགས་སོ། ད་དེ་རིང་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡ་སོ་སོ་རང་ཉིད་ཀྱི་ད་ཅི་ག་རེ་ཟེར་དགོས་རེད། ད་བསམ་ཚུལ་ཟེར་ན་འདྲ་དགོངས་ཚུལ་ཟེར་ན་འདྲ། ད་ད་ནང་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ནི་སྔོན་འགྲོ་དང་དངོས་གཞི་གི་བར་རུ་ལ་ཡུལ་ལུགས་པའི་སྐབས་སུ་ལ་ད་བལ་ཡུལ་གྱི་ད་ལྟ་ཆོས་འབྱུང་ལས་ཁུངས་ལ་ཡ་དེ་ཅི་ད་ལྟ་ཨ་ནི་ཡུལ་ལུགས་སྐྱོ་ཡ་ཡིན་ཟེར་ཏེ་ད་ལྟ་དེ་གི་ད་དབུས་འོས་བསྡུ་ལྷན་ཚོགས་ཀྱི་མ་ཅིག་བཀའ་རྒྱ་ཅིག་བཏང་འདུག་ད་ཁོ་ཚོ་གི་ཆོས་འབྱུང་ལས་ཁུངས་ཀྱི་ཡ་ནང་ལ་བཞུགས་ཡོད་པའི་གི་ད་ང་ཚོ་བོ་ད་ནང་ལོགས་ལ་ཆོས་འབྱུང་ལས་ཁུངས་ལ་གོ་རོ། མི་མང་བརྩིས་པའི་གི་དངོས་གནས་འདྲ་ཉིད་ཀྱི། ཨ་ནི་ས་གནས་འགོ་འཛིན་ཨ་ནི་དེ་ནང་ལ་ཅི་ད་ག་ཅིག་ཆོལ་ཁ་གསུམ་གྱི་མི་མང་གཅིག་གི་ཐོག་ནས་ཁོ་ཚོ་ལ་ཡ་དེ་རེ་སྐུལ་ཅིག་ཞུ་བ་ཞིག་བརྒྱབ་སོང་ཟེར་ལབ་གི་འདུག་ང་ཚོ་མི་མང་དེ་ཚོས་ཞུ་བ་རྩ་བ་ནས་རྒྱག་རྒྱུ་མ་བྱུང་། ང་ཚོ་མི་མང་དེ་ཚོ་གིས་ག་རེ་རེད་ཟེར་ཏེ་ལབ་པ་ཡིན་ན། འོ་ཡ། དྲང་པོ་བྱས་པ་ཡིན་ན་སྤྱི་མཚུངས། དྲང་པོ་མ་བྱས་པ་ཡིན་ན་སྤྱི་མཚུངས། འོ་ཡ། ཡུལ་ལོག་སྐྱོབ་པ་ཡིན་ན་སྤྱི་མཚུངས། མ་སྐྱོབ་པ་ཡིན་ན་སྤྱི་མཚུངས་དགོས་ཀྱི་ཡོད། ཁྱོད་ཚོ་གི་ལས་ཀ་འདི་དྲང་པོ་མི་འདུག་ལ་བདེན་པ་མི་འདུག་ཡུལ་གྱི་ཨ་ནི་བླུག་ས་གི་སྐྲ་ཤོག་ཁྱེར་བསྡད་དེ་ང་ཚོ་དངོས་གནས་དྲང་གནས་ཅིག་མགོ་ད་ང་ཚོ་ཡ་དེ་ཅིག་ཞིག་གོ་ར་ཤ་གོང་པོ་ནས་མ་བྱས་སྦ་ཁོང་ནས་མ་བྱས་ས་བོད་ཀྱི་ས་མཚམས་དེ་པ་ནས་མ་ཡུལ་ལོག་སྐྱོབ་ཡ་གི་ཐོག་ལ་སྐྲ་ཤོག་དང་སྦྱོར་ར་ནས་ཁྱེར་བསྡད་གཅིག་པ་རེད། ཨ་ནི་ཡུལ་དུས་ཀྱི་ཐོག་ལས་ཡུལ་གྱི་གྲངས་གཞི་གི་ཐོག་ནས་ཡུལ་ལུགས་པའི་སྐབས་སུ་ལས་ཡ་དང་དྲང་པོ་མེད་པ་དང་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པ་དེ་ང་ཚོ་ཚང་མ་གཅིག་མཚུངས་རེད་མ་གཏོགས། ཆོས་འབྱུང་ལས་ཁུངས་དམིགས་བསལ་གྱི་ཐོག་ལས་ཡ་དང་ཅི་ཧ་ཅི་ཨ་ནི་ཅི་ག་རེ་ཟེར་ལ། ལུང་པ་གཡག་ར་ཁ་ཟེར་གྱི་ནི་སྤུ་ར་གུ་ཞིག་ཞིག་ག་གི་བྱེད་མེད་ཟེར་གྱི་ཐོག་ནས་ནི་འོ་ཡ་ང་ཚོ་ལ་བསྡད་ཡ་དེ་ཅི་ཡུལ་ལུགས་མི་སྐྱོ་བ་དེ་ཁ་ཤས་ལ་ཡུལ་སྐྱོ་ལུགས་སྐྱོ་བ་དེ་དྲང་པོ་རྩ་བ་ནས་མི་འདུག་ཟེར་གྱི་ཐོག་ལ་ང་ཚོ་གི་ད་བསམ་ཚུལ་དེ་ཞུ་བ་རེད་ད། ད་ང་ཚོ་འདྲ་པོ་ཆ་གོང་ས་ང་གོང་ས་རྒན་འདྲ་པོ་ཅིག་མི་མང་གཅིག་གི་མིང་གི་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ཡུལ་དུ་མ་བླུག་རོགས་བྱས། སྔོན་འགྲོ་གི་ཡུལ་དེ་ལ་མ་བླུག་རོགས་བྱས། དངོས་གཞི་གི་ཡུལ་དེ་ལ་མ་བླུག་རོགས་བྱས། ང་ཚོ་བལ་ཡུལ་ནང་ལོགས་ལ་ཡ་དེ་ཡུལ་དུ་བླུག་པའི་སྐབས་སུ་ལས་ལ་དྲང་པོ་མེད་པ་དང་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ལ་འགྲོ་གི་མེད་པའི་གི་འཆར་གཞི་དང་ཆ་རྐྱེན་འདི་འདྲ་གཅིག་གི་ཐོག་ནས་དངོས་གནས་ལས་ཀ་བྱེད་ལུགས་བྱེད་སྟངས་ཁ་ཤས་རྐུན་མ་ནང་བཞིན་ནང་ལ་འཛུལ་བྱས། ཁང་པ་ནང་ལ་འཛུལ། མི་ཚང་ནང་ལ་འཛུལ། ཨ་ནི་ཟ་ཁང་ནང་འཛུལ། ཚོང་ཁང་ནང་འཛུལ། མགྲོན་ཁང་ནང་འཛུལ། ཞང་ཁང་ནང་འཛུལ། གང་བྱུང་མི་བྱུང་བ་བྱས། ཨ་ནི་གཅིག་རི་སྒང་ལ་དང་ཤིང་ནགས་དཀྱིལ་ལ་འགྲོ་འདྲ་མ་འདྲ་བྱས། གང་བྱུང་མི་བྱུང་བྱས། དེ་འདྲ་གཅིག་གི་ཐོག་ནས་འཛམ་བུ་གླིང་སྤྱི་དང་མི་མཐུན་པའི་གི་ལས་ཀ་ཅིག་བྱས། ཨ་ནི་ད་རེས་ཡུལ་ཤུལ་ཡར་དྲངས། སང་ཉིན་ཡུལ་ཤུལ་མར་བསྡུས། ཨ་ནི་གཅིག་ཡུལ་དེ་ཚོ་བླུག་པའི་སྐབས་སུ་ལ་ཡ་དང་གཅིག་ས་ད་གཅིག་སྤྱི་ལོ་སྤྱི་ཚུལ་དང་སྤྱི་གཉེར་དང་ཚང་མ་མང་མང་ཅིག་བརྒྱབ་པའི་སྐབས་སུ་དེ་ལ་ཡ་དང་གཅིག་དངོས་གནས་དྲང་གནས་ཅིག་འདི་ཚོ་ཚང་མ་ཡག་པོ་ཅིག་ཧ་མ་གོ་བའི་རྐྱེན་བྱས་ནས་ཨ་ནི་ནང་ལོགས་ལ་ཡ་དང་ཅིག་ཐུག་པ་དཀྲུག་དཀྲུག་དཀྲུག་ནས་དངོས་གནས་ཇ་ཁ་ཚང་ནང་འདུག་རྒྱག་ན་ཅིག་ཨ་ནི་ཁོ་སྤྱི་ཡུལ་ག་ནས་རེད། ཁོ་སྤྱི་ཡུལ་སྤྱི་ས་ག་རེད། སྤྱི་ས་ཕ་ཡུལ་ག་རེད། དེ་ནི་ཕར་སྤྲད་ཚུར་སྤྲད། ཨ་ནི་ཅིག་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཅིག་དགའ་མིན་དགའ་སྡུག་གི་དབྱེ་བ་གི་ཐོག་ལ་མང་མང་ཅིག་རྙོག་དྲ་མང་མང་ཅིག་སླེབས་ཡ་གི་གཞི་རྩ་ཅིག་རེད་ཤག་འདི་རྩ་བ་ནས་ནི་བལ་ཡུལ་ནང་ལོགས་ལ་མ་བླུག་རོགས་བྱེད་ཟེར་རེད། ང་ཚོ་གི་ཞུ་རེད་ད། ཡིན་ན་ཡང་ད་ཁོ་ཚོ་གིས་ད་གི་དགའ་དགའ་ནང་ལ་དགོས་དགོས་རི་མོ་ནང་ལ་ཐིག་ལེ་བྱས་ནས། ད་སྐྱོན་བཙུགས་ས་ཅིག་དགོས་ར་ད། ད་བལ་ཡུལ་གྱི་ནང་ལོགས་ལ་ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ད་སྤྱི་འཐུས་མང་མང་ཅིག་གི་ཐོག་ནས་བསམ་འཆར་སླེབས་ཚར་རེད། མི་མང་མང་མང་ཅིག་གི་ཐོག་ནས་དྲང་པོ་མེད་པ་དང་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་མི་འགྲུབ་པའི་གི་ཐོག་ནས་བསམ་འཆར་མང་མང་ཅིག་སླེབས་པ་དེ་ད་ཁོ་ཚོ་གི་ཆོས་ཅན་བཙུགས་ས་གཞི་ཅིག་དགོས་རེད། ཆོས་ཅན་བཙུགས་ས་གཞི་དེ་སུ་བྱས་རེད། ཆོས་འབྱུང་ལས་ཁུངས་བྱས་ད། ད་ཆོས་འབྱུང་ལས་ཁུངས་ཀྱིས་ང་ཚོ་གི་དྲང་པོ་མི་བྱེད་པ། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་མི་བྱེད་པ་ག་རེ་བྱས་སོང་ག་རེ་བྱས་སོང་དཔང་རྟགས་དང་བཅས་པ་དགོས་ཀྱི་ཡོད་ཟེར། གལ་སྲིད་མེད་པ་ཡིན་ན་དངོས་གནས་ཐོབ་ཐང་འདྲ་མཉམ་སྤྲད་པ་ནི་གཅིག་མཚུངས་ཀྱིས་སྤྲད་དགོས། མ་སྤྲད་ན་ཨ་ནི་ཚང་མ་མ་སྤྲད་པ་ཡིན། དྲང་པོ་མི་བྱེད་པ་ནི་གཅིག་པ་རེད། འོ་ཡ། བདེན་པ་དང་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་མི་འགྲུབ་པ་ནི་གཅིག་པ་རེད། གཅིག་མཚུངས་རེད་མ་གཏོགས་ང་ཚོ་གི་དགའ་དགའ་ནང་ལ་དགོས་དགོས་རི་མོ་ནང་ལ་ཐིག་ལེ་བྱས་ཏེ་རྩ་བ་ནས་ནི་དམིགས་བསལ་གྱི་ལོགས་སུ་བྱས་བྱས་ནས་རྩ་བ་ནས་མེད། དེ་ང་ཚོ་ཆོས་འབྱུང་ལས་ཁུངས་ལ་གཡུག་དགོས་རྒྱུ་མཚན་ག་རེ་རེད་ཟེར་ཏེ་དེ་འདྲ་དྲི་བ་དུས་ད་ཁོ་ཚོ་གིས་ད་བཤད་ས་བཏང་ས་མེད་ཅེས་མཐའ་མའི་མཐའ་གཞུག་འདི་ལ་ད་ཡང་ང་ཚོ་གིས་ཞུ་བ་རྒྱབ་སོང་ལབ་དགོས། ང་ཚོ་ཆོས་འབྱུང་ལས་ཁུངས་ནས་ད་དངོས་གནས་དྲང་གནས་ད་ཅི་འདི་ནང་ལ་ཡ་འདི་ནས་ས་གནས་སྐུ་ངོ་དང་ཅི་ས་གནས་ནང་ལ་ལས་ཀ་བྱེད་མཁན་གྱི་འདི་ཚོ་གིས་ཞུ་བ་རྒྱབ་ཡོད་མེད་ངས་ཧ་གོ་མེད། ཨ་ནི་ག་ཚང་དེ་པ་ལ་ཅི་ཨ་ནི་བོད་ཆོལ་ཁ་གསུམ་གྱི་མདོ་སྟོད་དང་མདོ་སྨད་ཨ་ནི་དབུས་གཙང་ཆོལ་ཁ་གསུམ་གྱི་དངོས་གནས་དྲང་གནས་ཅི་འགོ་པ་སུ་ཡིན་པ་ཡིན་ན་འདི་ཚོ་ཚང་མ་ས་ཡིག་རྒྱག་ག་ཤོག་རྙོག་དྲ་མི་ཡོང་བ་གི་ཐོག་ལ་ཨ་ནི་ཅི། ཡུལ་དེ་རང་འཇགས་བླུག་གི་ཡིན་ཟེར་ཐོ་རྒྱག་ག་ཤོག་ས་ཡིག་རྒྱག་ག་ཤོག་ཅེས་མང་མོས་ལབ་ཤག་ང་ཚོ་ནི་ཡུལ་བླུག་གི་ཡ་མེད། ད་དངོས་གནས་རེད། འདི་ལ་ཡུལ་དེ་ད་ལོ་ལོ་འདི་ལ་ཡུལ་འདི་ལ་དྲང་མོ་མེད་པ། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་གི་མེད་པ། དངོས་གནས་དྲང་གནས་ཀྱི་དམངས་གཙོ་དེ་ཡང་དག་པ་ཅིག་རྒྱལ་བ་རིན་པོ་ཆེ་མར་སྤྲད་བཞག་རྒྱུ་ནང་བཞིན་གྱི་བོད་མི་མང་ཚང་མ་ག་གི་དམངས་གཙོ་དེ་ཡང་དག་པའི་དཔེ་དེ་ལོ་རྟག་ཏུ་ལོངས་སུ་སྤྱོད་ཡག་པོ་ཅིག་སྤྱོད་ཡག་གི་ཐོག་ལམ་ཁ་ཡང་དག་པ་འགྲོ་གི་མེད་ཡིན་ཙང་ཡུལ་ཟེར་མཁན་དེ་རྩ་བ་ནས་བླུག་གི་མེད། སུ་ཁྱེར་ནས་རྐུན་མ་ཁྱེར་ན་འདྲ། ཇག་པ་ཁྱེར་ན་འདྲ། མི་བསད་ལག་དམར་ཁྱེར་ན་འདྲ། ལྐོག་ཟ་རུལ་སུངས་ཁྱེར་པ་ཡིན་ན་འདྲ། ག་རེ་ཁྱེར་པ་ང་ཚོར་ག་རེ་ཁྱེར་པ་ཡོད་རེད་ད། ཡིན་ན་ཡང་ང་ཚོ་གི་ཕུགས་བསམ་འདི་ལ་སོ་སོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་རྩ་དོན་ཅིག་གི་ཐོག་ནས་འགན་ཅིག་འཁྱེར་ནས་དངོས་གནས་དེ་སོ་སོ་རྒྱལ་ཁབ་འདི་ལ་ཡ་དེ་ཅིག་མི་དེ་ཡག་པོ་ཅིག་མ་འཁྱེར་པ་ཡིན་ན་རྒྱལ་ཁབ་དེ་མི་རྩ་མི་བརྗོད་མི་རབས་མང་པོ་ཅིག་གི་ཐོག་ནས་གང་ཟག་རེ་ཟུང་ཅིག་གི་ཐོག་ནས་གཏོར་བཤིག་བཏང་ནས་དངོས་གནས་མཐའ་མའི་མཐའ་གཞུག་འདི་ལ་མཛུབ་གུ་བཙུགས་ས་མེད་པ་ཆགས་ཏེ་དངོས་གནས་དྲང་གནས་འདི་གི་མི་ཆེན་ཉེས་པ་དང་ང་ཚོ་གང་ཟག་དེ་ཚོ་ལ་མ་གཡོ་བའི་ཉེན་ཁ་ཆེན་པོ་ཅིག་འདུག་བསམ་དྲན་ནས་ང་ཚོ་ཚང་མ་ག་གི་ད་སོ་སོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་རྩ་དོན་ཅིག་གི་ཐོག་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་ནས་སྐད་བཤད་དགོས་རེད་ད། དངོས་གནས་རེད། གང་ཟག་སྒེར་གཅིག་ལ་འགྲིག་མ་འགྲིག་ཅིག་དང་གང་ཟག་སྒེར་གཅིག་ཅིག་ལ་ཅིག་རག་མ་རག་ཅིག་དང་ཐོབ་ཐང་གོ་གནས་ང་ཚོ་ལ་ག་གེ་རག་ཡ་དུས་ད་སྤྱི་ལོ་1900་ད་དངོས་གནས་རེད། སྤྱི་ལོ་1900་ད་ང་ཚོ་99་དེ་བར་སླེབས་རེད་ད། 96་ལ་ཐོབ་ཐང་ཅིག་དམིགས་བསལ་ང་ཚོ་ལ་བོད་པ་དེ་ཚོ་ལ་མ་གཅིག་གི་དངོས་གནས་རེད་དེ་འདྲ་གཅིག་གི་ཐོག་ནས་མ་ཐོབ་ཐང་འདྲ་རག་ཡ་དང་དེ་འདྲ་གཅིག་ནས་ཐོབ་ཐང་སྤྲད་ཡ་ག་གེ་ཡོད་མ་རེད། དངོས་གནས་རེད། མདོ་སྟོད་ལ་སྤྲད་ཡ་དང་མདོ་སྨད་ལ་སྤྲད་ཡ་དབུས་གཙང་སྤྲད་ཡ་ད་ཁ་ཤས་ཅིག་གི་དངོས་གནས་དྲང་གནས་ཅིག་འདི་ཚོ་གི་ད་ཅིག་འགོ་འདྲེན་ཡོད་རྒྱུ་དེ་ཚོ་ནི་ཏོག་ཙམ་རག་ཡོད་རྒྱུ་རེད། ཡིན་གཞན་མ་དེ་ཚོ་ཅིག་རག་ཡ་ཅིག་ཡོད་མ་རེད། ཐ་ན་དངོས་གནས་དྲང་གནས་ལོག་ཌའུན་སྐབས་སྐོར་ལ་ཡ་དེ་དངོས་གནས་དྲང་གནས་མ་ཅིག་སྤྲད་ཡོད་དེ་སྔོན་མ་དེ་སྲིད་སྐྱོང་དང་ཅིག་འདི་ཚོ་མང་པོ་ཅིག་གི་ས་ཡ་མང་པོ་བལ་ཡུལ་ལ་མ་མི་མང་དེ་ཚོ་ལ་མ་སྤྲད་ས་ཡ་མང་པོ་གི་ཡ་གི་རྩིས་ཁྲ་གང་ལ་མ་འཐེན་ཡ་དེ་ས་ཡ་མང་པོ་འཐེན་གི་འདུག་འོ་ལ་མ་སྤྲད་ཡོད་དེ་དངོས་གནས་དེ་འདྲའི་དེ་ཚོ་ལ་ལོ་གཉིས་ལོ་ལྔ་དྲུག་བདུན་འགྲོ་ས་འཇོག་གི་དེ་འདྲ་དཔེ་དེ་ཧམ་པ་དེ་འདྲ་རྒྱག་ནས་ཉན་ས་གི་དྲི་མ་ཁ་ནས་ཉན་དེ་འདྲ། འབུ་རི་དེ་འདྲ་ཆུང་ཆུང་ཅིག་དང་ཇ་པ་དེ་ཅིག་གཅིག་གཉིས་ཤིག་སྤྲད་རེད་ད། ས་ཡོམ་གོད་ཆག་བྱེད་པའི་སྐབས་སུ་དེ་ག་རང་ད་འདི་གི་སྐབས་ལ་ཀོ་རོ་ན་ན་བའི་སྐབས་སུ་ལ་དེ་ག་རང་སྤྲད་རེད་ད། དེ་མི་ཡིན་ལ་ཟ་ལོང་ཡོད་མ་གཅིག་གང་ཅིག་ཕན་ཐོགས་ཡ་གཅིག་དང་དངོས་གནས་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དངོས་གནས་དེ་གཅིག་མི་གཅིག་ལ་བེད་སྤྱོད་གཏོང་ཡ་ཡོད་རྒྱུ་ཅིག་སྤྲད་ཡ་མ་རེད། དེ་ཟོག་སེམས་ཅན་ལ་སྤྲད་ཡ་གི་རྒྱུ་ཅིག་རེད་མ་གཏོགས་མི་ལ་སྤྲད་ཡ་གི་རྒྱུ་ཅིག་མ་རེད། དེ་སྤྲད་ཡོད་མ་རེད། ད་ད་ལྟ་ཡ་གི་གང་ལ་རྩིས་ཁྲ་གང་ལ་ལ་ས་ཡ་ས་ཡ་ས་ཡ་དངོས་གནས་རེད། ཨ་རི་གི་གཅིག་གི་ཐོག་ནས་བལ་ཡུལ་ལ་དུ་རོགས་རམ་བྱེད་པའི་གི་ཐོག་ས་ཡ་དེ་འདྲ་ཞིག་སྤྲད་རེད། གཅིག་གཅིག་ཡོ་རོབ་གི་ཐོག་ནས་གཅིག་གཅིག་རེད། དབྱིན་ཇི་གི་ཐོག་ལ་དེ་འདྲ་དེ་འདྲ་སྤྲད་རེད། ཡ་གི་གང་ལ་རྩིས་ཁྲ་ལོག་ཡ་ལོག་གི་འདུག་ཡིན་ན་ང་ཚོ་བལ་ཡུལ་མི་མང་དེ་ཚོ་ལ་ཡ་དེ་བོད་པ་ཚང་མ་གཙང་མ་གཙང་རྐྱང་ཡིན་རྒྱུ་དེ་ཚོ་ལ་རག་ཡོད་རེད་ཟེར་ན་རྩ་བ་ལེན་ནས་སུ་གཅིག་སྤྲད་ཡ་མ་རེད། འོ་དེ་འདྲ་ཅིག་རེད་ད། ཡིན་ན་ཡང་ད་ད་ལྟ་དེ་ཚོ་ཚང་མ་ག་གི་གི་ཧམ་བཤད་དང་རྫུན་བཤད་དང་སྐྱག་རྫུན་མི་ཁོ་རང་བས་ཟ་དེ་སྐད་བཤད་ཡོང་གི་འདུག་ད་ང་ཚོ། ཨ་ནི་བལ་ཡུལ་འདི་ནས་ཉེ་དུ་གཅིག་དངོས་གནས་བོ་ད་འདི་ནས་ཉེ་མི་མང་དེ་ཚོ་གིས་རེ་སྐུལ་བྱེད་ཀྱི་འདུག་ཁོ་ཚོ་ལ་ཐོབ་ཐང་ད་ཡོང་རྒྱུ་ཡུལ་བླུག་བཅུག་གི་ཡོད་ལབ་གི་འདུག་ང་ཚོ་ཡུལ་བླུག་དགོས་ཀྱི་མེད། དེ་ཡུལ་དུ་མ་བླུག་རེད། སྔོན་འགྲོ་ཡུལ་དུ་ལ་མ་དངོས་གཞི་ཡུལ་དུ་ལ་དེ་དྲང་པོ་མི་འདུག་ད་བདེན་པ་མི་འདུག་ཐ་ན་དངོས་གནས་ཅིག་ནེ་པ་ལི་གི་ཁྲིམས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་གི་སྒྲིག་འཛུགས་ཀྱི་ཐོག་ལ་བྱས་པ་ཡིན་ན་ང་ཚོ་བོད་པ་ལ་དེ་ཡུལ་དུ་བླུག་ན་འགྲིག་གི་མ་རེད་ལབ་གི་རེད། ལྷག་པར་དུ་ཡང་ཅིག་ནང་ལོགས་ལ་སྤྱི་ཚོགས་ཉར་སྔོན་མ་ཡུལ་གང་དུ་རྐུ་མ་ཤོར་ཅིག་པུ་ལི་སི་འཁྲུག་འགྲོ་འདྲ་མ་འདྲ་བྱེད་རོགས། ད་དེ་ཡག་པོ་མི་བྱུང་གི་སྐབས་དུ་ལ་ཨུ་ཚུགས་རྒྱབ་ཏུ་བླུག་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ངས་སྐད་ཆ་དྲིས་སོང་ད། ད་ད་ལྟ་ང་ཚོ་གི་ཞེ་པོ་ཅིག་དཔེ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ཏེ་བལ་ཡུལ་ནང་ལ་ཨུ་ཚུགས་རྒྱབ་སྟེ་ཞེ་པོ་ཅིག་བླུགས་ཏེ་བལ་ཡུལ་ནང་ལ་ཨུ་ཚུགས་རྒྱབ་100%ལ་བྱས་པ་ནས་བརྒྱ་ཆ་དངོས་གནས་བོད་པ་གཙང་མ་གཙང་རྐྱང་ཡིན་རྒྱུ་བརྒྱ་ཆ་དངོས་གནས་རེད་30ལྷག་ཙམ་ཡོད་མ་རེད་ད། ཧོ་བརྒྱ་ཆ་དངོས་གནས་འགྲོ་ཉེན་ཅིག་ད་ང་ཚོ་100%ལ་བྱས་པ་ནས་བརྒྱ་ཆ་60་70ཅིག་འདི་རེད་ད། ཧི་མ་ལ་རི་བོ་ཧི་མ་ལ་གི་མི་རྒྱུད་རེད། དེ་ཚོ་ཚང་མ་གི་སོ་སོ་བོད་པའི་གི་རྒྱལ་ཁབ་དང་མི་རིགས་དང་རྩ་དོན་ལ་བསམ་བློ་གཏོང་ཅིག་བླུག་གི་རེད་མ་རེད་ད། ད་ད་ལྟ་ང་ཚོ་བོད་པའི་ནང་ལོགས་ལ་ཡ་དེ་ཅིག་རྒྱལ་བ་རིན་པོ་ཆེ་ཁ་ལ་ཉན་མ་ཉན་དང་ཅིག་དེ་འདྲ་ཅིག་ལ་ཅིག་རྫུན་མ་བཤད་སྐྱག་རྫུན་བཤད་ཅིག་ཅིག་ལ་བལྟས་དུས་མགོ་སྐོར་དང་གཡོ་སྒྱུ་འཁྲབ་ཅིག་འདྲ་མ་འདྲ་བཤད་བསྡད་དུས་ད་ཁོ་ཚོས་བསམ་ན་དངོས་གནས་ཡིན་ན་བསམ་དྲན། དངོས་གནས་དྲང་གནས་བོད་པའི་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་ཅིག་དངོས་གནས་དྲང་གནས་ཅིག་སོ་སོ་རྒྱལ་ཁབ་མི་རིགས་རྩ་དོན་ལ་ཤ་ཞེན་ཡོད་རྒྱུ་གང་ཟག་དེ་ཚོ་ཚང་མ་ག་དེ་ཨ་ནི་མ་གཏོགས་རྒྱུ་ལོག་ད་དངོས་གནས་ངོ་དགའ་སྤུ་ལས་སྐྲག་བྱས་འདྲ་མིན་སྣ་ཚོགས་ཤིག་བཤད་བྱས་སྤྱི་ཚོགས་ནང་ལོགས་ལ་དཔེ་ཆ་ཁ་བདེ་པོ་འདྲ་ཆགས་པོ་སྙིང་རྗེ་པོ་བཤད་ནས་འདི་ཚོ་ཚང་མ་དཔེ་དེ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ཞེ་པོ་ཅིག་ཡོད་ན་བསམ་དྲན་འདི་ཚོ་ཡར་བླུགས། དེ་འདྲ་བྱས་དུས་ད་ལྟ་མེད་པར་ང་ཚོ་བོད་པ་བསྐུལ་ཚར་རེད། ད་དེ་འདྲ་བསྐུལ་ན་ད་ལྟ་མེད་པར་ང་ཚོ་བྱུང་འབྲས་ག་རེ་ཐོན་ཡོད་ད། འོ་འདི་ཅིག་ཞུ་འདོད་བྱུང་སོང་། འདི་དྲང་པོ་མ་རེད་ལ་རྩ་བ་མ་བདེན་པ་མ་རེད། ད་ལྟ་ག་ཚོད་འདི་ནས་མ་སྐད་ཆ་ཅིག་མ་གཏོང་ནས་ག་ཚོད་ཅིག་ང་ཚོ་བལ་ཡུལ་ནང་ལ་འདི་ནས་ཉན་གི་ཆོས་འབྱོར་ལས་ཁུངས་བརྩིས་པའི་གི་འདི་ནས་ཡ་དེ་ཅིག་མང་མོ་ཅིག་གི་ཐོག་ནས་མི་མང་མང་མོ་ཅིག་གི་རེ་སྐུལ་བྱས་སོང་ལབ་གི་འདུག་ང་མི་མང་ཅིག་ཡིན། མི་མང་ཅིག་ཡིན་པ་ངས་ང་ཚོ་ཡུལ་དུ་མ་ལོག་རེ་བྱེད་ལབ་དགོས། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བའི་ཞི་བདེ་ལྷིང་འཇགས་ཡག་པོ་ཅིག་བལ་ཡུལ་ནང་ལོགས་ལ་ང་རང་ཚོ་ཚང་མ་དངོས་གནས་རེད་ཡ་ཧ་ཧ་ཧུ་ཧུ་བྱས་ཆོལ་ཁ་ཆོས་ལུགས་མེད་པ་དབྱེ་བ་ག་གེ་མེད་པའི་གི་ཐོག་ལ་ཧ་ཧ་ཧུ་ཧུ་བསྡད་དེ་ཉིན་འདི་ཞི་བདེ་མེད་པ་འདུག་འདི་གང་ལ་མ་བཟོ་གི་འདུག་དགའ་མེད་དགའ་མདོག་འདི་གཅིག་མོག་མོག་གཅིག་གི་ཐོག་ལ་ཡ་ག་ཡོན་ཅོ་ཅིག་བཤད་འདྲ་མ་འདྲ་བཤད། ཨ་ནི་འདི་ཚོ་ནང་ཁ་ཤས་ནང་ལ་ཡུལ་བླུག་ཆོག་ཁ་ཤས་ལ་ཡུལ་བླུག་མ་ཆོག་ཨ་ནི་འདི་ཚོ་ཚང་མ་རྐུན་མ་ནང་བཞིན་འཛུལ། ཨ་ནི་སོ་སོ་དགའ་ཉེ་དེ་ཚོ་བླུག་ཆོག་མ་དགའ་ཉེ་དེ་ཚོ་མ་བླུག་ཆོག་ཨ་ནི་འདྲ་མ་འདྲ་བྱས་ནས་དེ་ཚོ་ཚང་མ་བདེ་པོ་གཅིག་ལེན་པོ་གཅིག་དང་དངོས་གནས་རེད་གཅིག་གི་འཛམ་བུ་གླིང་སྤྱི་དང་མཐུན་པའི་གི་ཡུལ་དངོས་གནས་ནི་དམངས་གཙོ་ལམ་ལུགས་ཀྱི་དང་ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ཀྱི་འགྲོ་ཉེན་ཅི་རེད་རྩ་བ་ནས་ནི་ཡོད་མ་རེད་ད། ད་ད་ལྟ་འོས་བསྡུ་ལྷན་ཚོགས་ཀྱི་འདི་ཚོ་གི་ཐོག་ནས་འོས་བསྡུ་དྲང་པོ་མེད་པ་དང་བདེན་པ་མེད་འདི་རྩིས་མེད་གཏོང་པ་ཡིན་ན། ད་ཡང་དངོས་གནས་དྲང་གནས་ཀྱི་ལས་ཀ་མང་པོ་ཅིག་ཁོ་ཚོ་ལ་ལས་ཀ་ཐོན་ཡོང་ཟེར། ཁོ་ཚོ་ཁོང་དེ་ལས་ཀ་བསྐུལ་མཁན་ལས་ཀ་བྱེད་མཁན་བསྐུལ་རོགས་ད། ད་ཡང་ང་ཚོ་ལས་ཀ་གཅིག་འགྲོ་ས་རེད། གཅིག་གཅིག་བྱེད་ས་རེད། གཉིས་ད་དེ་འདྲའི་གཅིག་ལ་དགོངས་ནས་ཁོ་ཚོ་གིས་དངོས་གནས་ལས་ཀ་དེ་ཕྱི་བཤིག་རྒྱག་ཡ་དང་ལས་ཀ་དེ་རྒྱབ་བཤིག་རྒྱག་ཡ་དང་མི་མང་པོ་གཅིག་ལ་གྱོང་གུད་མང་པོ་གཅིག་སྤྲད་ཡ་དང་ད་དེ་འདྲ་བྱས་རེད་ད། ཐ་ན་ད་ལོ་ལོ་འདི་ལ་དངོས་གནས་དྲང་འོས་བསྡུ་དྲང་པོ་མ་བྱུང་བའི་རྐྱེན་བྱས་ནས་དངོས་གནས་དྲང་གནས་ཅིག་ད་ལྟ་ཁ་ཤས་ཅིག་ད་ལྟ་འོས་ནས་ཡར་དེ་ཨ་ནི་ཅིག་སྤྱི་འཐུས་ནས་ཡར་ལོངས་ནས་ཡར་དེ་ཚོ་ལ་ད་ལྟ་སྤྱི་འཐུས་ནང་ལ་ཡར་མ་ད་འོས་གྲངས་ནང་ལ་བརྒྱ་ཆ་མ་ལོངས་ནས་མར་བུད་ནས་ག་ཚོད་རེད། དེ་ཚོ་རྫུན་མ་སྐྱག་རྫུན་གཡོ་སྒྱུ་འཁྲབ་བྱས་དངོས་གནས་རེད་དེ། ཁ་ཤས་རྫུན་མ་སྐྱག་རྫུན་བཤད་འདི་འདྲ་ཡར་ལོག་ཁ་ཤས་འོས་གཞི་ཚང་མ་བཀག་པའི་མེ་སྲེག་རྒྱབ་ག་ས་གང་ལ་གཡུག་ཡ་ནི་ག་ཚོད་ཡོད་རེད་ད་དེ། རྫུན་མ་བྱས་ནི་ག་ཚོད་ཡོད་རེད་ད། འདི་ཚོ་ཚང་མ་གྱོང་གུད་ཅིག་རེད་བ་ད། ལྷག་པར་དུ་སྲིད་སྐྱོང་བྱས་པ་ཡིན་ན་སྲིད་སྐྱོང་གི་ཐོག་ལ་ད་དངོས་གནས་དྲང་གནས་ཡིན་གྱི་རེད། ད་དངོས་གནས་100%་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་ཡ་ཡིན་གྱི་རེད། ཐོབ་པ་ལ་དངོས་གནས་དྲང་གནས་ང་ཚོ་གིས་དངོས་གནས་རེད་འདི་ཐོབ་གི་མ་རེད་ཟེར་ཏེ་རྩ་བ་ནས་ལབ་གི་མེད། ཡིན་མ་ཡིན་ན་ཁོ་དྲང་པོ་དྲང་བཞག་བདེན་པ་བདེན་ཐོག་ཅིག་ཁོ་རང་དངོས་གནས་དྲང་གནས་མི་མང་གི་ཅིག་མ་མེད་དུ་སྤྱི་མེད་ཀྱི་ཐག་གཅོད་བྱས་ནས་ཁོ་རང་ཡོན་ཏན་བྱུང་པ་ཡིན་ན། ཁོ་ལངས་ཉེན་ཅིག་པ་ན་ང་ལངས་ཡིན་ས་ས་བྱས་ནས་བྱེད་ཉེན་ཅིག་ན་བྱེད་ཡིན་ས་ས་འཇོག་ར། ད་འདི་ཚོ་ལས་ཅིག་མ་བུད་ར་ད་ཅ་ད་འདི་གང་མ། 2021་ལོ་ལ་ད་ཡུལ་རྐུ་མ་རྒྱབ་འདྲ་མ་འདྲ་བྱས་ཅིག་དངོས་གནས་དྲང་ག་མེད་ག་མེད་ག་ཏོ་བྱས་ཏེ་དེ་འདྲ་ཅིག་གི་ཐོག་ནས་ད་བདམས་ཐོན་སྲིད་སྐྱོང་ཟེར་ཅིག་ལབ་འདུག་ད་ད་ལྟ་ལ་བདམས་ཐོན་སྲིད་སྐྱོང་ཆགས་དེར་ད། དེ་འདྲ་ཆགས་དགོས་ཀྱི་རྒྱུ་མཚན་དེ་སུས་བཟོས་རེད་ད། ང་ཚོ་བོད་པ་ནང་ལོགས་ལ་གཅིག་གཅིག་བདམས་ཐོན་རེད། གཅིག་གཅིག་གཅིག་རེད། ཁོ་དངོས་གནས་དྲང་གནས་དྲང་མོ་མ་རེད། བདེན་པ་མ་རེད་ཟེར་གྱི་རྒྱུ་མཚན་ག་རེ། མགོ་ལ་འདི་ཉིན་ལས་ཀ་འདི་གི་ཆུ་མགོ་ལ་འདི་ཉིན་གི་ཨ་ནི་ཆུ་བཏང་ཉིན་འདི་གི་ཆུ་ཡག་པོ་ཅིག་མ་གཏོང་ཡིན་ཙང་ཆུ་འོག་ལ་ཞིང་ཁ་དེ་ཚོ་ལ་ཚང་མ་ག་ལ་ཞིང་ཁ་ལ་ཆུ་ཡག་པོ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། མ་ཐུབ་པ་ཡིན་ཙང་འདི་དྲང་པོ་དྲང་བཞག་བདེན་པ་བདེན་ཐོག་ཡང་དག་པའི་ལྟ་གྲུབ་ལམ་སྟོན་འགྲོ་བ་ཅིག་མགོ་ཁོ་རང་ནས་དངོས་གནས་དྲང་ཅིག་དྲང་པོ་མེད་པ་བདེན་པ་མེད་པ་ཡང་དག་པའི་ལྟ་གྲུབ་ལ་མ་བི་སྐྱག་རྫུན་གཡོ་སྒྱུ་རྐྱང་རྐྱང་བཤད་བྱས། དངོས་གནས་ཧམ་པ་ཧམ་བཤད་རྐྱང་རྐྱང་བྱེད་ཀྱི་འདུག་ད་མིག་མཐོང་ལག་ཟིན་རོགས་ད་དེ་ཚོ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་རོགས། འདི་ཚོ་ཚང་མ་རྫུན་མ་རེད། ད་སྐྱག་རྫུན་རེད། མ་བི་རེད། དེ་ལ་དངོས་གནས་རེ་སྐུལ་བྱས་སོང་། ཞི་བ་རྒྱ་འདི་ཚོ་ལ་བསམ་ཤེས་ཀྱིས་དགོངས་པ་བྱས་འདི་མ་རེད། ད་ཁོ་ཚོ་གི་ལམ་ཁ་དེ་ཅིག་མ་འགྲོ་པ་ཡིན་ན་ཅིག་འགྲིག་ས་མ་ད་འགྲོ་བ་བྱེད་པ་ལ་ཁོ་ཚོ་གི་ཐབས་ཤེས་ཡུལ་ཁ་རྩ་འགྲོ་དང་སྐད་ཆ་འདྲ་མིན་སྣ་ཚོགས་ཀྱིས་བཟོ་བྱས་དངོས་གནས་རེད། དངོས་གནས་རེད། ཅིག་ཟུར་དུ་བཤད་འདུག་གི་འདུག་དེ་ཚོ་དྲང་པོ་རྩ་བ་ནས་མ་རེད། འོ་འདི་དངོས་གནས་རེད། སྲིད་པ་སྲིད་སྐྱོང་ང་རང་སྒེར་གྱི་ཐོག་ནས་དངོས་གནས་རེད་ནས་ཅིག་དཔང་རྟགས་བདེན་རྟགས་ག་རེ་བྱེད་དགོས་ན་ངས་བྱེད་ཐུབ་ཀྱི་ཡོད་ཟེར། འོ་འདི་ཞུ་ཡ་ཡིན། འོ་འདི་ཚོ་ཚང་མ་དྲང་པོ་མ་རེད་ལ་བདེན་པ་མ་རེད། ཡང་ཅིག་ཁོ་ཚོ་འགའ་ཞིག་ང་ཆོས་འབྱུང་ང་ཚོ་ག་རེ་ལབ་དགོས་རེད། ཆོས་འབྱུང་ལས་ཁུངས་ག་ཚོད་དངོས་གནས་རེད། ས་གནས་སྐུ་ངོ་ལབ་དོ། ས་ཆ་ཁ་ཤས་ལ་ཐོབ་ཐང་སྤྲད། ང་ཚོར་ཐོབ་ཐང་མི་སྤྲད་ཀྱི་རྒྱུ་མཚན་ག་རེ། ང་ཚོ་གི་ཡུལ་དྲང་པོ་མི་བྱེད་པ་ནི་མི་བྱེད་པ་གཅིག་མཚུངས་རེད། འོ་ཡང་དྲང་པོ་བྱེད་པ་ནི་དྲང་པོ་བྱེད་པ་གཅིག་མཚུངས་རེད། ཡིན་ན་ང་ཚོ་ཆོས་འབྱུང་ལས་ཁུངས་ལས་དེ་འདི་འདྲ་ཅིག་གི་ཐོག་ནས་བཤད་དེ་འདི་བདེན་པ་མ་རེད། ཡང་དག་པའི་ལྟ་གྲུབ་ལངས་ཕྱོགས་ཀྱི་ཐོག་ལ་འགྲོ་གི་ཡོད་མ་རེད་ཟེར་བཤད་འདུག་དེ་སྲིད་པ་སྲིད་བཤད་འདུག་དེ་བདེན་པ་རོགས་ད་དེ། གང་ཟག་གཅིག་གིས་དངོས་གནས་དྲང་གནས་སྡུག་དཀའ་ལས་དེ་འདྲ་ཅིག་རྒྱབ་འདི་ལས་ཀ་བྱེད་འདི་ཟེར་གང་ལ་ཡང་འདི་ལ་ཅིག་འགྲིག་གི་མི་འདུག་མདོག་མདོག་ཞེས་བཤད། དགའ་མིན་དགའ་སྡུག་གི་ཐོག་དེ་འདྲ་བཤད་པ་ན་དེ་འགྲིག་གི་མ་རེད། སུ་ཡིན་ན་འཁྱེར་གི་མ་རེད། ང་འདི་ཅིག་པ་ན་ངའི་ལས་ཀ་བྱེད་མཁན་ཅིག་པ་ན་དངོས་གནས་ང་ལ་འགྲིག་གི་མི་འདུག་ཟེར་ན་དཔང་ཡིག་དང་དཔང་རྟགས་རྒྱུ་མཚན་ཁུངས་ལུང་ཡང་དག་པ་བཤད་མེད་པ་ངས་ཁས་ལེན་གི་མ་རེད། དེ་བདེན་པ་རེད། ས་གནས་ངོས་འཛིན་ལ་ཁག་ཡོད་མ་རེད། དེ་ནི་ས་གནས་ནང་ལ་བསྡད་དེ་འོས་བསྡུ་ཚོགས་ཆུང་ལ་ཁག་ཡོད་མ་རེད། ཚང་མ་གཅིག་མཚུངས་རེད། ཇོ་ལགས་ཀྱིས་དེ་ནི་བར་དུ་གཅིག་དངོས་གནས་རེད། སྤུངས་ར་བརྩིས་པའི་གི་དེ་ནི་ཡང་ད་ཤར་ཀོང་པོ་དང་དེ་ནི་ཡང་ག་ས་གང་ལོང་ཚང་མ་ག་བལ་ཡུལ་ནང་ལོགས་ལ་གཞིས་ཆགས་དཔེ་མང་པོ་ཡོད་རེད་དེ། དེ་ཚོ་ཚང་མ་ནང་ལ་གཅིག་མཚུངས་རེད་མ་གཏོགས་དངོས་གནས་རེད། ཁ་ཤས་ཅིག་དྲང་པོ་བྱུང་བ་དང་ཁ་ཤས་ཅིག་ཨ་ནི་ཅིག་དྲང་པོ་མ་བྱུང་། ཁ་ཤས་ཅིག་རྫུན་མ་བཤད། དེ་ནི་རྩ་བ་ནས་མ་རེད། ཚང་མ་གཅིག་མཚུངས་རེད་དེ། མིག་མཐོང་ལག་ཟིན་རེད་དེ་ཚོ་ཚང་མ་ག་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ག་ལ་སོ་སོ་རང་ཉིད་ཀྱི་བསམ་ཚུལ་དང་དགོངས་ཚུལ་ཙམ་ཅིག་གི་ཙམ་ཅིག་མེད། ད་དེ་དངོས་གནས་དྲང་གནས་ང་ཚོ་བོད་པ་ཟེར་མཁན་དེ་ལ་དངོས་གནས་དྲང་གནས་ད་སྨྱོན་པ་ཡིན་ན་སེམས་གོ་དགོས་འདུག་རྫིག་པོ་ཡིན་ན་ལུས་བརྗེ་དགོས་ཀྱི་འདུག་ད་མ་བརྗེ་པ་ཡིན་ན་དངོས་གནས་དྲང་གནས་འདི་ཚོ་གྲངས་ཀྱི་མ་བི་སྐྱག་རྫུན་གཡོ་སྒྱུ་ཧམ་པ་ཧམ་སེམས་རྐྱང་རྐྱང་བྱས་ཏེ་ད་དེ་འདྲ་བྱས་ལབ་དེ་ལབ་དེ་དེ་འདྲ་ཅིག་བྱས་པ་ཡིན་ན་དུས་ཚོད་ཅི་རེད་པ་ན་དངོས་གནས་རེད། སྣ་གདོང་སྒང་ལ་བླུག་གི་ཡ་དུས་ཚོད་ཀྱི་སླེབས་གི་ཡ་ནི་མི་སྲིད་པ་མ་རེད་ད། ད་རེས་སང་ཉིན་ཨ་རིག་ཌོ་ནལ་ཊམ་ཡིན་པ་ན་ལ་དངོས་གནས་དྲང་གནས་མ་དགའ་མཁན་དེ་གིས་དངོས་གནས་འདོན་ལ་ལས་དེ་སྣ་གདོང་བླུག་ཡ་གི་རྩིས་ཅིག་བྱེད་ཀྱི་འདུག་ད་དེ་འདྲ་དེ་འདྲ་འདྲ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ག་འདྲ་ཆགས་ཀྱི་རེད་བས། ད་གཞི་མ་བོད་རིགས་སྲིད་སྐྱོང་ཡིན་ན་འདྲ། ཨ་ནི་དེ་ནས་མ་དེ་སྤྱི་འཐུས་ཡིན་ན་འདྲ། དབུས་འོས་བསྡུ་ལྷན་ཚོགས་ཀྱི་འགན་འཛིན་ཡིན་པ་ཡིན་ན་དངོས་གནས་དྲང་ས་ཆ་ས་གནས་ནང་འགྲོ་པ་ཡིན་ན་དྲང་པོ་མ་བྱས་ན་མ་དགའ་མཁན་མི་གཅིག་གིས་དངོས་གནས་དྲང་གནས་ཁོ་ཏག་ཏག་བཟོ་སྲིད་ཀྱི་རེད་བ། ད་ཁོ་ལས་ཀ་བྱེད་སྟངས་འདི་ལ་བལྟས་པ་ཡིན་ན། དེ་འདྲའི་འདྲ་པོ་མ་བི་བཤད་སྐྱག་རྫུན་བཤད་གཡོ་སྒྱུ་བཤད་པ་ཡིན་ན་དངོས་གནས་དྲང་གནས་དམངས་གཙོ་སོ་སོ་གི་གཏོར་བཤིག་གཏོང་། དམངས་གཙོ་ཡང་དག་པ་རྒྱལ་བ་རིན་པོ་ཆེ་དམངས་གཙོ་མ་སྤྲད་བྱས་ནས་དམངས་གཙོ་སོ་སོ་གཏོར་བཤིག་གཏོང་ནས་ད་ལྟ་ཁོ་ཚོ་གི་དངོས་གནས་དྲང་གནས་ཁ་ཡོད་ས་མ་ར་ཕ་ཕ་ཙི་ཙི་ནང་བཞིན་ཕ་ཕ་འཛུལ་ཚེ་ཚེ་འཛུལ་ཡ་ཡ་དེ་མགོ་བདེ་པོ་ཞྭ་མོ་ཡོད་ལ་ཟེར་ཞོ། གང་རྗེས་མི་དེ་དོན་དག་རྡོག་རྡོག་བཞིན་མགོ་བདེ་དྲགས་དང་ཞྭ་མོ་ལ་ཟེར་འདི་རེད་ད། འོ་འདི་ལ་འདི་རེད་ད། སོ་སོ་མ་བུས་སོ་སོ་སྐྱག་རྫུན་བཤད་པ་ད་འཛམ་བུ་གླིང་མི་ཚང་མ་ཧ་གོ་ད། ད་ལྟ་བ་ལ་ག་རེ་འཁྲབ་འདུག་གོ་རེད་ད། གད་མོ་ལངས་ཡ་རེད་ད། ཁ་བཤད་ནས་རྐུབ་གད་མོ་ཤོར་ཡ་རེད། འོ་དེ་འདྲ་ཞིག་ཞུ་འདོད་བྱུང་ད། ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་ཡི་སྨོན་འདུན་ཞུ་གི་ཡིན། ཚང་མ་ག་མཁྱེན་མདོག་གི་ཐོག་ལ་ལབ་པ་ཡིན་མ་གཏོགས་དངོས་གནས་དྲང་གནས་ཅིག་གང་ཟག་སྒེར་དང་ང་ཚོ་ཚེ་བར་དུ་འགྲིག་མ་འགྲིག་དང་དགའ་མ་དགའ་རྩ་བ་ཉིད་ནས་མེད་ད། བོད་པ་ཅིག་ཡིན་པ་ཡིན་ན་བོད་པའི་གི་འགན་ཅིག་ཡོད་པའི་ཆ་ནས་སྐད་ཆ་བཤད་དགོས་མ་གཏོགས་དངོས་གནས་དྲང་གནས་དེ་འདྲ་ཅིག་མེད་པ་ན་ང་ཚོ་དེ་འདྲ་ཅིག་གི་ཐོག་ལ་ཇུས་གཏོགས་བྱེད་ཀྱི་ཡང་མི་འདུག་ག་རེ་བྱེད་ཇུས་གཏོགས་བྱེད། དཔེར་ན་ནེ་པ་ལི་འདྲ་པོ་དང་ཁོ་རང་ཚོ་གནས་ཚུལ་ག་རེ་ལབ་པ་ཡིན་ང་ཚོ་ག་རེ་ཇུས་གཏོགས་རེད་ད་དེ། འོ་དེ་འདྲ་ཞིག་ཞུ་འདོད་ཀྱང་ཚང་མ་ག་ད་ཅིག་སྐད་ཆ་མང་མང་འདྲ་ཆགས་སོང་། དགོངས་དག་ཐུགས་རྗེ།